ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པའི་ཉིན་མོ་དེ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་གྲོང་ཁྱེར་ཁག་གི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་སོགས་ཀྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། Long live! Long live! དེ་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ལ་ཡང་ཆ་མཚོན་པ་ཡིན་ན། ད་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ། སྦེལ་ཀོབ་དང་ཧུན་སུར། དེ་ག་ནང་བཞིན་ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལ། བོད་ནང་རྒྱ་གཞུང་གིས་བཙན་འཛུལ་དྲག་གནོན་བྱས་པ་སྤྱི་དང་། ལྷག་པར་དུ་དེང་སྐབས་བོད་ཁམས་སྡེ་དགེ་ཁུལ་ལ་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ། ས་གནས་ཁག་གསུམ་པོ་དེ་དག་གི་བོད་མི་དང་། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་མི་བཅས། ཁྱོན་བསྡོམས་པའི་བོད་མི་400་ནས་500་ཡས་མས་ཤིག་ལྷན་ཞུགས་ཀྱིས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་གསུམ་བཅུའི་དུས་དྲན་ལས་འགུལ་དེ་སྤེལ་གྱི་ཡོད་པ་དེ་མང་ཚོགས་གཅིག་ལ་ཡ་ད་རྒྱ་གར་རེད་ཡུལ་མི་ལ་ཡ་འདུག་ཤེས་ཡག་ཆེད་དུ་འདུག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཉིས་ནས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་ཁམས་སྡེ་དགེ་གི་རྫོང་ནང་ལོགས་ལ་ད་གི་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཐུག་ཡོད་དུས་འདི་ལ་ཡ་ང་ཚོའི་ངོས་ནས་ད་གཙོ་ཆེ་ཤོས་དེ་ད་ན་རྒྱ་ནག་གཞུང་གིས་ཨ་ནི་ཕ་ག་དྲག་སྤྱོད་བྱས་དང་བྱེད་བཞིན་པ་འདི་ལ་ཡ་ཨ་ནི་ང་ཚོ་ངོ་རྒོལ་རྒྱབ་ཡས་དང་མཉམ་པོ་ལ་ཡ་ད་ག་བོད་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་མཚོན་ཡས་ཀྱི་ལས་འགུལ་རྣམ་པ་གཅིག་ཆགས་བསྡད་ཀྱི་ཡོད། ད་དུང་ལྷན་ཚོགས་ཁག་དེ་དག་གི་རྒྱུན་ལས་རྣམ་པས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཉིན་མོ་དེ་མཱི་སོར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་ལ་ཡ་སྨོན་ལམ་ཚོགས་འདོན་གནང་བ་དང་དགོང་དྲོ་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་མ་ཟད་པའི་གི་ལྷན་ཚོགས་ཁག་དེ་དག་ཐུན་མོང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེའི་མཚན་ཐོག་ལ་ཡ་བོད་དོན་དང་འབྲེལ་བའི་ཞུ་སྙན་ཞིག་ཀྱང་ཕུལ་གནང་ཡོད་པ་རེད་འདུག། རྒྱ་ནག་སྲིད་གཞུང་ནས་ཨ་ནི་ཕ་གའི་ཨ་ནི་བོད་ཁམས་སྡེ་དགེ་རྫོང་ནང་ལོགས་ལ་ཡ་ད་ཆུ་མཛོད་གསར་རྒྱག་རེད། ཨ་ནི་ལྷག་པར་དུ་གྲོང་སྡེ་འདུག་པ་གནས་སྤོས་བྱེད་ཡ་འདི་ཚོ་འཕྲལ་མ་ཉིད་དུ་ཨ་ནི་མཚམས་འཇོག་བྱེད་དགོས་འདུག། ཨ་ནི་འདི་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཨ་ནི་འདུག་ཟེར་ནས་རྒྱ་ནག་གཞུང་ལ་ཡ་ཨ་ནི་གནོན་ཤུགས་སྤྲད་རོགས་གནང་ཟེར་ནས་ང་ཚོ་འདུག་འཁོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཨ་ནི་དེ་དགོས་ཀྱི་འདུག་ཟེར་ལབ་ཡ་དེ་ང་ཚོས་འདི་གཅིག་དང་བོད་ནང་ལ་རྒྱ་མི་གིས་མནར་གཅོད་བཏང་ཡ་དེ་ཚོ་ག་ལ་གང་འཚམ་ཅིག་ད་མ་འདུག་ཟེར་ནས་མཚམས་འཇོག་བྱེད་དགོས་འདུག་ཞུས་ཡོད་རེད། དེ་དང་ཕྱོགས་མཚུངས་ད་ལྟ་ཨ་ནི་གཙོ་ཆེ་ཤོས་པཎ་ཆེན་རིན་པོ་ཆེ་དབུས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་གང་མགྱོགས་ནས་མྱུར་དུ་གློད་གྲོལ་བཏང་དགོས་ཡ། ཨ་ནི་ང་རང་ཚོ་བོད་མིའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་ནས་རེད། བོད་མིའི་སྒྲིག་འཛུགས་དང་མཉམ་པོ་ལ་ཨ་ནི་བོད་རྒྱ་གཉིས་ཞི་མོལ་དགོས་ཀྱི་འདུག་ཟེར་ནས་ང་ཚོ་དགོས་འདུན་ཁག་འདི་ག་ཚོད་ཅིག་བཏོན་བྱས། ད་རིང་གི་ང་ཚོའི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཞུ་ནང་འདི་ག་ཚོད་འཁོད་ཡོད་རེད་ཞུ་ཡ་ཡིན། ད་ལན་དེ་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མེང་ལོར། དེ་ག་ནང་བཞིན་ཨུ་ཊི་སོགས་ས་གནས་ཁག་སོ་སོའི་ནང་ལོགས་ལ་ཡ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་དང་མོན་གྷོ། ས་གནས་ཁག་སོ་སོའི་ནང་ལོགས་ལ་གཞུང་འབྲེལ་མཛད་སྒོ་ཚོགས་པའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་རྫོང་དཔོན་ལས་ཁུངས་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།